བོད་དང་བོད་མིའི་མགྲིན་ཚབ་ཅེས་པའི་དཔེ་ཀློག་ལེ་ཚན་གྱི་བརྡ་འཕྲིན་ཚོགས་པ་དེའི་ནང་ལོགས་ལ་ཡ་གསར་དུ་ཕེབས་པའི་ཚོགས་མི་རྣམས་ལ་ཡ་འཚམས་འདྲི་དང་སྦྲགས། གཤམ་ལ་ཡིན་ན་གུས་པས་མུ་མཐུད་ནས་ཁ་སང་ལྗགས་ཀློག་ཞུ་མཚམས་དེ་ནས་མར་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན། རྣམ་པ་ཚོས་གཤམ་དུ་གསན་གནང་ཡོང་བ་ཞུ། ཁ་སང་གི་ལྗགས་ཀློག་ཞུ་མཚམས་དེ་ནས་ཤོག་གྲངས་78ཀྱི་ཡིག་ཕྲེང་དང་པོ་དེ་ནས་མར་ལྗགས་ཀློག་ཞུ་གི་ཡིན། གཤམ་ལ་མུ་མཐུད་གསན་རོགས། བོད་དང་བོད་མི་ཚོར་བོད་རྒྱ་ནག་གིས་བཙན་བཟུང་བྱས་པའི་དབང་གིས་ཧ་ལས་པའི་གྱོང་གུན་ཆེན་པོ་ཕོག་ཡོད་པ་གསལ་པོ་རེད། འོན་ཀྱང་དེ་ཙམ་མ་ཡིན་པར། དེའི་རྐྱེན་གྱིས་རྒྱ་ཆེ་ས་ནས་བོད་དང་འབྲེལ་བའི་ས་ཁུལ་ཁག་ལ་ཡང་ཡུལ་བབ་སྲིད་དོན་གྱི་ཐད་དོ་ཕོག་ཇི་ཙམ་བྱུང་མིན་བསམ་གཞིག་བྱ་རྒྱུ་དེ་གལ་ཆེན་པོ་ཆགས་ཡོད། དེ་ཡང་ལོ་རྒྱུས་ཐོག་ཐེངས་དང་པོར་འཛམ་གླིང་གི་མི་འབོར་ཆེས་མང་ཤོས་ཡིན་པའི་རྒྱལ་ཁབ་གཉིས་དབར་ཐད་ཀར་ས་མཚམས་རིང་པོ་ཡོད་པར་གྱུར་པ་དེ། རྒྱུན་མཐུད་དུ་དྲག་པོའི་དཔུང་དམག་གིས་སྲུང་དགོས་པ་ཆགས་ཡོད། རྒྱ་ནག་གུང་ཁྲན་གྱིས་བོད་ལ་ཡང་བཙན་འཛུལ་མ་བྱས་བར་དུ་འཕགས་བོད་ཀྱི་ས་མཚམས་ལས་རྒྱ་དཀར་ནག་གི་ས་མཚམས་ཟེར་བ་ཞིག་མེད། ཕྱི་ལོ་1950 ཟླ་བ་11པའི་ཚེས་7ཉིན། རྒྱ་གར་གྱི་སྲིད་བློན་སྐུ་གཞོན་སར་དར་ཝ་ལ་བྷའི་པ་ཏེལ་མཆོག་གིས་སྲིད་བློན་ནེ་རུ་ལ་ཡ་ཕྱག་བྲིས་ཕུལ་བའི་ནང་སྡུག་སྐད་ཀྱི་ཚུལ་དུ། རྒྱ་ནག་གི་རྒྱ་སྐྱེད་ནི་ཧ་ལམ་ང་ཚོའི་སྒོ་རྩར་ཡང་སླེབས་ཁེལ་རེད། འདས་པའི་ལོ་རྒྱུས་ཐོག་ང་ཚོས་བྱང་ཤར་གྱི་རྒྱལ་མཚམས་ལ་ཡང་སེམས་ཁྲལ་བྱེད་དགོས་པའི་དུས་ཤིག་ཧ་ལམ་སླེབས་མྱོང་ཡོད་མ་རེད། ཧི་མ་ལ་ཡའི་རི་རྒྱུད་དེ་བྱང་ཕྱོགས་ཀྱི་འཇིགས་པ་དང་ཉེན་ཁ་གང་གིས་ཀྱང་བརྒལ་ཐབས་བྲལ་བའི་རྩིག་པ་སྲ་བརྟན་ཞིག་ཏུ་ངོས་འཛིན་བྱས་ཡོད་ལ། དེར་ང་ཚོ་ལ་ཡང་དཀའ་ངལ་གང་ཡང་མི་བཟོ་མཁན་མཛའ་བརྩེ་ཅན་གྱི་གྲོས་མི་གནས་ཡོད། ཅེས་གསལ། པ་ཏེལ་མཆོག་གིས་ཐུགས་འཚབ་གནང་བ་ཇི་བཞིན། ཕྱི་ལོ་1962ལོར་རྒྱ་དཀར་ནག་གཉིས་བར་དམག་འཁྲུག་ལངས་ཤིང་། དེ་རྗེས་ཕྱི་ལོ་1967ལོར་ཡང་བསྐྱར་དམག་འཁྲུག་གཞན་ཞིག་ལངས། པ་ཏེལ་ནི་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་ཡར་ལྟ་བའི་དངོས་བདེན་རིང་ལུགས་པ། རི་ཡ་ལིསྟ། དང་། ལག་ལེན་དངོས་ཀྱི་གྲུབ་དོན་གཞི་རྩར་འཛིན་པའི་དངོས་ཕན་རིང་ལུགས་པ། པ་རེག་མ་ཊིསྟ། ཞིག་ཀྱང་རེད། ཁོང་དང་བསྡུར་ན་སྲིད་བློན་ནེ་རུ་མཆོག་ནི་ཕྲན་བུ་སེམས་གཙོ་སྨྲ་བ་དང་ཕུགས་བསམ་རིང་ལུགས་པའི་ཕྱོགས་ལ་ཉེ་བ་ཡིན། ནེ་རུས་བྱང་ཆིངས་སྒྲིག་འཛུགས། ནེ་ཊོ་དང་། ཝར་སོར་མཐུན་གྲོགས་སྒྲིག་འཛུགས་གཉིས་བར་གྱི་སྤྱི་ཚོགས་ཀྱི་བར་ཁྱད་དང་། འཛམ་གླིང་ལྷོ་བྱང་བར་གྱི་དཔལ་འབྱོར་གྱི་བར་ཁྱད་ཆེས་ཆེན་པོ་ཆགས་ཉེན་ལ་ཐུགས་གཡེང་གནང་གི་ཡོད། ཁོང་གིས་ཕྱོགས་སྒྲིལ་སྤངས་པའི་མཉམ་ལས། Non-Aligned Collaboration། བྱ་རྒྱུའི་མངོན་འདོད་ཤུགས་ཆེན་པོ་ཡོད་པར་བརྟེན། ཕྱི་ལོ་1954ལོར་རྒྱ་དཀར་ནག་གཉིས་བར་པཱན་ཆ་ཤིལ་ཏེ་བསླབ་པ་ལྔ་ཞེས་པའི་གྲོས་མཐུན་ལ་ཡང་མིང་རྟགས་བཀོད་ཅིང་། གྲོས་མཐུན་དེའི་ནང་ཕན་ཚུན་གཅིག་གིས་གཅིག་གི་ས་ཁོངས་ལ་ཡང་བརྩི་བཀུར་བྱ་རྒྱུ་དང་། ཕན་ཚུན་བཙན་འཛུལ་མི་བྱེད་པ། རྒྱལ་ཁབ་ཕན་ཚུན་གྱི་ནང་སྲིད་ལ་ཡང་ཐེ་བྱུས་མི་བྱེད་པ། འདྲ་མཉམ་དང་གཉིས་ཕན། ཞི་བདེ་མཉམ་གནས་བྱ་རྒྱུ་བཅས་ཀྱི་འཆར་གཞི་བཏིང་ཡོད། མདོར་བསྡུས་ན། རྒྱ་དམར་གྱིས་བོད་ལ་ཡང་དྲག་པོའི་བཙན་འཛུལ་བྱས་པ་དེས། བོད་མཐོ་སྒང་དུ་ཕུགས་རྒྱང་རིང་པོར་བརྟན་ལྷིང་མེད་པའི། བརྟན་ལྷིང་མེད་པའི་གནས་སྟངས་བསྐྲུན་ཅིང་། དེའི་རྐྱེན་གྱིས་དེ་སྔ་སོ་སོའི་ས་ཕྱོགས་ཀྱི་བྱང་ངོས་ས་མཚམས་སུ་ཞི་བདེའི་གནས་བབ་བོད་ལ་ཡང་ལྟོས་ཚབས་ཆེ་བའི་རྒྱལ་ཁབ་རྒྱ་གར་དང་། བལ་ཡུལ། འབྲུག་ཡུལ། འབར་མ་བཅས་ལ་ཡང་དོ་ཕོག་ཆེན་པོ་ཐེབས་ཡོད། ཚུལ་འདི་དང་འབྲེལ་ཏེ་ཨེ་ཤི་ཡའི་ནང་གི་ཞི་བདེའི་ལྷིང་འཇགས་ཐད་ཁོ་བོར་བློ་འཚབ་ཆེན་པོ་ཡོད་སྟབས། ཕྱིས་སུ་ཕྱི་ལོ་1987ལོའི་ཟླ་བ་དགུ་པར་ངོས་ནས་བཏོན་པའི་ཞི་བདེའི་གྲོས་འཆར་དོན་ཚན་ལྔའི་ནང་། ཨེ་ཤི་ཡའི་རྒྱལ་ཁབ་དམག་དོན་སྟོབས་ཤུགས་ཆེ་ཤོས་གཉིས་ཀྱི་བར་དུ་ཡོད་པའི་བོད་མཐོ་སྒང་གི་ས་ཁུལ་ཡོངས་རྫོགས་དམག་དཔུང་མེད་པའི་བར་གནས་ཀྱི་ཞི་བདེའི་ལྟེ་གནས་སུ་བསྒྱུར་རྒྱུའི་གྲོས་འཆར་བཏོན་པ་ཡིན། སྣོད་བཅུད་རིག་པའི་ཆ་ནས་བཤད་ན། བོད་མཐོ་སྒང་ནི་ལྷོར་འབབ་པའི་ཡར་ཀླུང་གཙང་པོ་དང་། སེང་གེ་ཁ་འབབ། ཤར་ལ་འབབ་པའི་རྫ་ཆུ། རྨ་ཆུ། འབྲི་ཆུ་བཅས་ཨེ་ཤི་ཡའི་གཙང་པོ་ཆེ་ཁག་གི་འབྱུང་ཁུངས་ཡིན། རྒྱ་ནག་དམར་པོའི་གཞུང་གིས་བོད་ས་བཙན་བཟུང་བྱས་པ་དེས། གཙང་པོ་འདི་དག་ལ་ཡང་གནོད་སྐྱོན་ཤིན་ཏུ་ཆེན་པོ་ཐེབས་དང་ཐེབས་བཞིན་པ་དང་ཆབས་ཅིག་ ཨེ་ཤི་ཡའི་རྒྱལ་ཁབ་མང་པོར་ཁོར་ཡུག་ཉམས་ཆག་དང་འབྲེལ་བའི་གོད་ཆག་ཆེན་པོ་མང་པོ་ཐོན་བཞིན་ཡོད། མ་འོངས་པར་ཡང་གལ་ཆེའི་ཆུ་བོ་འདི་དག་གི་འབྱུང་ཁུངས་ལ་འགན་འཁུར་ལྡན་པའི་སྲུང་སྐྱོབ་བྱ་ཕྱོགས་ཚུལ་ལྡན་ཞིག་མ་བྱུང་ཚེ། རྒྱ་གར་དང་པ་ཀི་སི་ཐན། བང་ལ་དེ་ཤི། འབར་མ། ལའོ་སི། ཐའི་ལེནྜ། ཝེ་ཏི་ནམ། ཁམ་བོ་ཌི་ཡ། བཅས་ཀྱི་མི་འབོར་དུང་ཕྱུར་མང་པོའི་འཚོ་གནས་ལ་ཡང་མེད་དུ་མི་རུང་བའི་ཆུ་དང་འབྲེལ་བའི་རྩོད་རྙོག་ཆེན་པོ་འབྱུང་སྲིད་པ་ཡིན། ཁོར་ཡུག་ཆེད་ལས་པ་འགས་འཛམ་གླིང་གི་ལྷོ་སྣེ་དང་བྱང་སྣེ་བཅས་སྣེ་གཉིས་ཀྱི་ཐོག་བོད་མཐོ་སྒང་ལ་ཡང་འཛམ་གླིང་གི་ཆུ་གསོས་པའི་གཏེར་མཛོད་གཞི་རྒྱ་ཆེན་པོ་ཡོད་པའི་རྒྱུ་མཚན་ལ་ཡང་བརྟེན་ནས་སྣེ་གསུམ་པ་ཞེས་འབོད་ཀྱི་ཡོད། དེར་མ་ཟད་བོད་མཐོ་སྒང་གི་སྣོད་བཅུད་མ་ལག་གིས་ལྷོ་ཨེ་ཤི་ཡའི་ཁྱོན་ལ་ཡང་ཆར་དུས་ཀྱི་རིམ་པ་དུས་མཐུན་དུ་འབྱུང་བར་ཡང་གལ་གནད་ཤིན་ཏུ་ཆེ་བའི་ཚུལ་ཁོར་ཡུག་ཉམས་ཞིབ་པ་རྣམས་ཀྱིས་བཤད་པ་ལྟར་རེད། རྒྱ་ནག་གིས་བོད་མཐོ་སྒང་གི་ནགས་ཚལ་རྒྱ་ཆེ་རྩ་མེད་བཟོས་ཤིང་། ལྷག་པར་ལོ་རབས་80འི་ནང་གཅོད་འབྲེག་ཤུགས་ཆེ་བྱས་པར་བརྟེན། བོད་ཤར་ཕྱོགས་ཁམས་ཁུལ་ལྟ་བུར་ཆ་བཞག་ན་ཤིང་ནགས་བརྒྱ་ཆ་50ལྷག་རྩ་གཏོར་སོང་བའི་གནས་ཚུལ་ཐོན་ཡོད། མཐོ་སྒང་གི་ནགས་ཚལ་ལ་དེ་འདྲའི་གཏོར་སྐྱོན་ཚབས་ཆེ་བྱས་པ་དེས། མ་འོངས་དུས་ཡུན་རིང་པོར་ངན་འབྲས་ཐོན་རྒྱུར་ཁོར་ཡུག་སྲུང་སྐྱོབ་པ་རྣམས་བློ་གཡེང་ཆེན་པོ་བྱེད་བཞིན་ཡོད། ལྷག་པར་དེ་ལ་ཡང་བརྟེན་ནས་ས་ཆ་དམའ་ས་ཁག་ཏུ་ཚ་དྲོད་འཕེལ་བ་དང་། ཆར་དུས་སྐབས་སུ་ཆུ་ལོག་གི་འཇིགས་པ་འབྱུང་རྒྱུར་བློ་གཡེང་བྱེད་ཀྱི་ཡོད། གནམ་གཤིས་འགྱུར་ལྡོག་ཐད་ལོ་མང་པོའི་གོང་དུ། ཁོར་ཡུག་ཚན་རིག་པ་ཞིག་གིས་བོད་ཀྱི་ས་བབ་མཐོ་ལ་སྐམ་ཤས་ཆེ་བར་བརྟེན། མཐོ་སྒང་གི་ཁོར་ཡུག་མ་ལག་ལ་ཡང་གཏོར་སྐྱོན་ཅི་འདྲ་ཐེབས་ཀྱང་། དེ་སླར་གསོ་ཡོང་བར་དུས་ཡུན་ཧ་ཅང་རིང་པོ་འགོར་གྱི་རེད་ཅེས་བརྗོད་བྱུང་། ཡང་ཁོར་ཡུག་གི་ཚན་རིག་པ་དེས་ཡངས་ཤིང་རྒྱ་ཆེ་བའི་བོད་བྱང་ཐང་ས་ཁུལ་གྱི་ཉི་འོད་ཐིམ་དུ་མ་བཅུག་པར། ཕར་ལྡོག་འཕྲོ་བྱེད་པ་ལས་ཁོར་ཡུག་གི་དྲོད་ཚད་དམའ་རུ་གཏོང་བར་གལ་ཆེའི་ཤུགས་རྐྱེན་ཐེབས་ཚུལ་ཡང་བརྗོད་བྱུང་། བློ་འཚབ་ཆེ་ཤོས་ཤིག་ནི་ཡར་འབྲོག་གཡུ་མཚོ་དང་། འབྲུག་ཡུལ་ས་མཚམས་དང་ཁད་ཉེ་ལྷོ་ཁའི་རྫམ་ཆུ་མཛོད་ལྟ་བུའི་ཧ་ཅང་གཞི་རྒྱ་ཆེ་བའི་ཆུ་མཛོད་འཛུགས་སྐྲུན་བྱེད་བཞིན་པ་དེ་ཡིན། དེང་སང་ཁོར་ཡུག་ཚན་རིག་ལ་ཡང་བརྟེན་ནས་བོད་ཁུལ་གྱི་འཛམ་གླིང་ནང་ས་ཡོམ་གྱི་འདར་འགུལ་ཆེས་མང་ས་ཞིག་ཡིན་པ་དང་། ས་བབ་མཐོ་བའི་བོད་མཐོ་སྒང་དུ་ཆུ་མཛོད་འཛུགས་སྐྲུན་དང་ས་ཡོམ་མང་བའི་བར་ལ་ཡང་འབྲེལ་བ་ཆེན་པོ་ཡོད་པ་ཤེས་རྟོགས་བྱུང་ཡོད། བོད་མཐོ་སྒང་ཁུལ་དུ་གཏེར་ཁའི་ཐོན་ཁུངས་གཞི་རྒྱ་ཆེན་པོ་ཡོད་པ་ཡང་ཡོངས་གྲགས་རེད། རྒྱ་ནག་རང་གི་ས་གཤིས་བརྟག་དཔྱད་ལས་ཁུངས་ཀྱི་ཞིབ་འཇུག་ལྟར་ན། བོད་མཐོ་སྒང་དུ་ཟངས་གཏེར་ཀྲོན་ས་ཡ་30ནས་40འི་བར་དང་། ཏི་ཙ་ཛིང་ཀྲོན་ས་ཡ་40བརྒལ་བ། ལྕགས་གཏེར་ཀྲོན་ས་ཡ་ཐེར་འབུམ་བརྒལ་བ། ལྷག་པར་དུ་རྩ་ཆེའི་གཏེར་རྫས་དཀོན་རིགས་ལི་ཐི་ཡམ་དང་ཡུ་རེ་ནི་ཡམ་གྱིས་མཚོན་པའི་སྣ་མང་ཡོད་པར་བརྗོད། དོན་དངོས་སུ་བོད་ལ་ཡང་རྒྱ་སྐད་ནང་ཤིས་ཙང་ཟེར་བའི་དོན་ནི་ནུབ་ཕྱོགས་ཀྱི་རིན་ཆེན་བང་མཛོད་ཟེར་བ་ཡིན། ཅི་སྟེ་ངེས་པར་དུ་བོད་མཐོ་སྒང་དུ་གཏེར་ཁ་སྔོག་འདོན་བྱེད་དགོས་བྱུང་ཚེ། ཁོར་ཡུག་ལ་ཡང་གནོད་སྐྱོན་མི་ཐུབ་པའི་ཆེད་དུ་གཟབ་ནན་ཚད་མཐོ་ཤོས་ཀྱི་ཐོག་ནས་བྱེད་དགོས། དེ་མིན་ཁོར་ཡུག་ལ་ཡང་སྣང་ཆུང་དང་འཕྲལ་གྱི་བཀོལ་སྤྱོད་ཀྱི་བསམ་བློ། ཚོང་རྫས་ཁོ་ནར་བརྩི་བའི་བྱ་སྤྱོད་ཀྱི་ཐོག་ནས་བྱས་ན་ཕུགས་རྒྱང་རིང་པོའི་ཉེས་སྐྱོན་འོང་རྒྱུ་དང་། དེ་འདྲའི་མཐའ་འབྲས་ངན་པ་དེ་རྣམས་བོད་མཐོ་སྒང་གི་ས་མཚམས་ལས་བརྒལ་ཏེ་ཡུལ་གྲུ་གཞན་མང་པོའི་མིས་ཀྱང་མྱོང་དགོས་ཡོང་ངེས་རེད། ཉེ་བའི་ཆར་བོད་མཐོ་སྒང་གི་ས་ཁུལ་འདྲ་མིན་ནང་འབྲོག་སྡེ་མང་པོ་སྲོལ་རྒྱུན་གྱི་ལྟེ་གནས་རྩྭ་ཐང་ནས་བཙན་ཤེད་ཀྱིས་གནས་སྤོ་བཅུག་ཡོད་འདུག་ལོ་རྒྱུས་ཐོག་ནས་བཤད་ན། བོད་ཀྱི་འབྲོག་སྡེ་རྣམས་རྩྭ་ཐང་ཐེ་བའི་ཡངས་ཤིང་རྒྱ་ཆེ་བའི་གནས་སུ་འཚོ་སྡོད་བྱས་ཏེ། སྣོད་བཅུད་གཉིས་གཅིག་ཕན་གཅིག་གྲོགས་ཀྱི་འབྲེལ་བ་དམ་པོ་ཆགས་ཡོད་ལ། མཐོ་སྒང་གི་ཐང་ཆེན་ཁག་ཏུ་ཁོ་ཚོས་གནས་པ་དེ་ནི་ཁོར་ཡུག་གཅེས་སྐྱོང་བྱེད་ཐབས་ཡག་ཤོས་ཤིག་ཆགས་ཡོད། སྲོལ་རྒྱུན་གྱི་འབྲོག་སྡེ་གནས་སྤོ་བྱེད་བཅུག་པ་དེས་འབྲོག་པ་ཚོར་གནོད་སྐྱོན་ཤིན་ཏུ་ཆེན་པོ་བྱས་པ་ཙམ་མ་ཟད། རང་བྱུང་ཁོར་ཡུག་ལ་ཡང་དོ་སྙོམས་མིན་པའི་རྒྱུན་འཁོར་གསར་པ་ཞིག་བཟོས་པ་རེད། ཁོར་ཡུག་གི་བདེ་ཐང་ནི་བོད་པ་དང་རྒྱ་མི་གཉིས་ཀས་གཅིག་གྱུར་དུ་སེམས་ཁུར་བྱེད་དགོས་པའི་དོན་གནད་ཅིག་ཆགས་ཀྱི་ཡོད་སྟབས། ཉམས་ཆག་འགྲོ་སླ་བའི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཐད་འཆར་གཞི་ལྡན་པའི་མཉམ་རུབ་ཀྱི་འབད་བརྩོན་དང་། དེ་ཡང་རྒྱུན་སྲིང་ཐུབ་པ་ཞིག་ཡོང་བར་ངོས་ནས་རེ་བ་བྱེད་བཞིན་ཡོད། གལ་ཏེ་རྒྱ་ནག་གི་དབང་འཛིན་པའི་ཁོར་ཡུག་ཚན་རིག་པ་དང་སྒོས་སུ་རྒྱ་རིགས་ཚན་རིག་ཆེད་ལས་པ་རྣམས་བོད་ཀྱི་ཁོར་ཡུག་ལ་ཡ་རྒྱུས་མངའ་ལེགས་ཤོས་ཡོད་མཁན་ས་གནས་བོད་མི་དང་མཉམ་དུ་མཉམ་ལས་བྱེད་བཅུག་ན། མཐོ་སྒང་གི་སྐྱེ་ཁམས་ཁོར་ཡུག་ལ་ཡ་དགོས་མེད་ཀྱི་གནོད་འཚེ་ཐེབས་ཚད་ཉུང་དུ་གཏོང་བའི་ཐབས་ལམ་ནུས་པ་དང་ལྡན་པ་ཞིག་གསར་གཏོད་ཐུབ་པ་ཡོང་སྲིད། དངོས་གནས་གོ་ཐོས་ལ་ཡ་བོད་ནང་ལོ་མང་སྡོད་མྱོང་མཁན་རྒྱ་རིགས་ཁོར་ཡུག་ཚན་པ་གྲགས་ཅན་ཞིག་གིས། ཆོས་ལུགས་སྲོལ་རྒྱུན་ཤུགས་ཆེ་ས་གང་ཡིན་ལ་ཁོར་ཡུག་སྲུང་སྐྱོབ་ཡག་པོ་བྱས་འདུག་ཅེས་བརྗོད་འདུག་དེ་ནི་ང་ཚོས་བསམ་གཞིག་བྱེད་དགོས་པའི་གནད་འགག་ཅིག་ཆགས་ཡོད། ལོ་རྒྱུས་ཀྱི་སྟེང་ནས་ཀྱང་ང་ཚོའི་རིག་གཞུང་དང་ཆོས་ལུགས་ཀྱིས་རང་བྱུང་ཁམས་དང་མཐུན་གནས་བྱ་རྒྱུ་ནན་བཤད་བྱེད་པར་བརྟེན། རྩི་ཤིང་དང་སྲོག་ཆགས་སེམས་ཅན་ཐེ་བའི་བོད་མཐོ་སྒང་གི་གཞི་རྒྱ་ཆེ་བའི་རང་བྱུང་ཁོར་ཡུག་ལ་འགྲོ་བ་མིས་ལག་ཉེས་ཚད་ལས་བརྒལ་བ་བཏང་བའི་གནས་ཚུལ་བྱུང་མྱོང་མེད། བློ་འཚབ་ཆེན་པོ་ལངས་དགོས་པ་ཞིག་ལ་ཡ། རྒྱ་ནག་དམར་པོའི་གཞུང་གིས་བོད་མཐོ་སྒང་དུ་རྡུལ་ཕྲན་འཕུར་མདེལ། Nuclear Missiles། བཙུགས་ཡོད་པའི་གནས་ཚུལ་ཕྱོགས་མང་པོ་ནས་ཐོན་གྱི་འདུག་དེས་ས་ཁུལ་དང་རྒྱལ་སྤྱིའི་བརྟན་ལྷིང་ཡང་གནོད་ཚབས་ཆེན་པོ་ཇི་ཙམ་ཡོད་པའི་གནད་དོན་སྨོས་ཅི། རྡུལ་ཕྲན་ནུས་པ་འཛག་འཐོར་བྱུང་བའམ་ལས་འཛོལ་བྱུང་ཚེ། གནོད་འཚེ་ཕོག་སླ་བའི་བོད་ཀྱི་ཁོར་ཡུག་ལ་རྩ་གཏོར་རང་བཞིན་གྱི་ཉེན་ཁ་བཟོ་རྒྱུ་ཡིན་པ་ཧ་ཅང་གསལ་པོ་རེད། དེའི་འབྲས་བུར་གཙང་པོའི་ཆུ་རྣམས་འབག་བཙོག་ཆགས་ཏེ། གཙང་ཆུར་བརྟེན་ནས་འཚོ་གནས་བྱེད་མཁན་སྐྱེ་འགྲོ་ས་ཡ་མང་པོའི་འཚོ་གནས་ཐོག་གནོད་ཚབས་ཇི་ཡོང་ཚོད་དཔག་བྱེད་ཐབས་བྲལ་བ་ཞིག་རེད། གོང་དུ་དྲངས་པའི་དོན་གནད་འདི་དག་ཡོངས་རྫོགས་གཅིག་ཏུ་བསྡོམས་དུས། རྡུལ་ཕྲན་གོ་མཚོན་འཛུགས་འཇོག་གིས་མཚོན་པའི་བོད་མཐོ་སྒང་དེ་དྲག་པོའི་དམག་གི་རྟེན་གཞིར་གྱུར་པ་དེས། ཨེ་ཤི་ཡའི་ནང་འགྲན་ཟླའི་རྒྱལ་ཁབ་ཆེ་ཤོས་གཉིས་དབར་སྔོན་ཆད་མེད་པའི་རིང་ཚད་ཀི་ལོ་མི་ཊར་3000་ལྷག་གི་ས་མཚམས་ཐད་ཀར་ཆགས་ཏེ། བདེ་འཇགས་ཀྱི་གནད་དོན་ཚབས་ཇེ་ཆེར་གྱུར་པ་དང་། ས་མཚམས་ཀྱི་ས་ཁུལ་གནད་ཆེ་འགའ་ཞིག་ད་དུང་ཡང་རྩོད་གཞིར་གནས་པ། ནགས་ཚལ་རྩ་མེད་བཟོས་པ་དང་ཚད་ལས་འདས་པའི་གཏེར་ཁ་སྔོག་འདོན་ལ་བརྟེན་ནས་མཐོ་སྒང་གི་སྐྱེ་ཁམས་ལ་ཡང་གཏོར་སྐྱོན། དེ་བཞིན་མི་ས་ཡ་མང་པོའི་འཚོ་རྟེན་དུ་གྱུར་པའི་ཨེ་ཤི་ཡའི་གཙང་པོ་ཆེ་ཤོས་ཁག་ཅིག་གི་ཆུ་འགོར་ཚོད་དཔག་བྱེད་དཀའ་བའི་སྟངས་འཛིན་བྱེད་སྟངས་སོགས་ལ་གཞིགས་ན། བོད་ལ་ཡང་བཙན་འཛུལ་བྱས་པ་དེས་བོད་མི་གཅིག་པུར་གོད་ཆག་བྱུང་བ་ཙམ་མ་ཡིན་པར། འགྲོ་བ་མིའི་རིགས་ཡོངས་ལ་གོད་ཆག་ཆེན་པོ་བཟོས་པ་གསལ་པོ་རེད། འདི་ནི་ལོ་རྒྱུས་ཀྱི་གོད་ཆག་ཆེན་པོ་ཞིག་ཡིན་ཞིང་། དེའི་གནོད་ཚབས་ཆེ་བའི་མཇུག་འབྲས་ངན་པ་རྣམས་དུས་རབས་མང་པོའི་རིང་མུ་མཐུད་ནས་མྱོང་དགོས་པ་ཆགས་ཡོད། ཅི་སྟེ། བོད་རྒྱལ་ཁབ་འདི་རང་དབང་དུ་གནས་ཐུབ་པ་བྱུང་ཡོད་ན། ད་ལྟའི་ཡུལ་བབ་སྲིད་དོན་དང་སྐྱེ་ཁམས་ཁོར་ཡུག་གི་དཀའ་རྙོག་འདི་དག་རྩ་བ་ནས་ཡོང་གི་མ་རེད། འདི་ནི་བདེན་པ་བདེན་རྐྱང་ཡིན། གསན་གྲོགས་ལྷན་རྒྱས། ལེའུ་ལྔ་པ་དེ་དེ་རིང་ནས་ཡོངས་སུ་ལྗགས་ཀློག་ཞུས་ཟིན་པ་ཡིན། གཤམ་ནས་ཡིན་ན་གུས་པས་མུ་མཐུད་ནས་ལེའུ་དྲུག་པ་ཁྱུག་ཙམ་ལྗགས་ཀློག་ཞུ་རྒྱུ་ཡིན་ན་རྣམ་པ་ཚོས་མུ་མཐུད་གསན་རོགས། ལེའུ་དྲུག་པ། གཞིས་སུ་གཏོར་བཤིག་དང་རྗེས་སུ་བསྐྱར་སྐྲུན། ཕྱི་ལོ་1959འི་ཟླ་བ་3པའི་ཚེས་31ཉིན། རྒྱ་གར་གྱི་ཕྱི་དྲོའི་ཆུ་ཚོད་3པ་ཙམ་ལ། ངེད་ཚོ་མོན་རྟ་དབང་དང་ཐག་ཉེ་རྒྱ་གར་གྱི་ས་མཚམས་གྲོང་ཚོ་ཀན་ཙ་མ་ནི་ལ་ཡར་བདེ་འབྱོར་བྱུང་། ངེད་ཀྱི་འགྲུལ་ཚུལ་ཁོངས་ཆིབས་ཞབས་མི་གྲངས་80སྐོར་ཡོད་པ་རྣམས་ལམ་ཐག་རིང་པོར་དཀའ་ཚེགས་ཆེ་བའི་འགྲུལ་བཞུད་བྱས་སྟབས། ངལ་ཞིང་དུབ་སྟེ་ཡོད་པ་དེ་རྒྱ་གར་ས་སྲུང་དམག་མི་ཉུང་ཤས་འདུག་པའི་མཐོང་སྣང་ལ་ཡང་ཡ་ང་སྙིང་རྗེའི་གནས་སུ་སྣང་ཡོད་སྲིད། འོན་ཀྱང་རྒྱ་གར་གྱི་ས་མཚམས་རྣམས་སླེབས་མ་ཐག་ངོས་རང་ཧ་ཅང་བློ་བདེར་གྱུར། ཐ་ན་ངོས་ཀྱི་ཨ་མ་ལགས་ནས་ཀྱང་། ད་རྒྱ་མིར་ཞེད་མི་དགོས་པར་གང་བསམ་བཤད་ཆོག་གི་རེད་ཅེས་གསུངས། ཁོང་གིས་ཀྱང་རྒྱབ་འོག་ཏུ་གང་གསུངས་གང་གནང་ཚང་མར་ཡིད་གཟབ་ཆེན་པོ་གནང་དགོས་པའི་དོགས་འདྲི་བསྣམས་དགོས་བྱུང་བ་གསལ་པོ་རེད། ངེད་ཚོར་ས་གནས་མང་ཚོགས་ཀྱིས་དགའ་བསུ་གཟབ་གསེང་བྱས་བྱུང་བ་མ་ཟད། སྲིད་བློན་ནེ་རུ་མཆོག་ནས་ཀྱང་མཛའ་བརྩེའི་བརྡ་འཕྲིན་གནང་བྱུང་། བརྡ་འཕྲིན་ནང་ཁོང་གིས། ང་དང་ངའི་ལས་རོགས་ཚོས་ཁྱེད་ལ་ཡང་དགའ་བསུ་ཞུ་རྒྱུ་དང་། རྒྱ་གར་དུ་མཐར་ཕེབས་ཐུབ་པར་བཀྲ་ཤིས་བདེ་ལེགས་ཡོད། ཁྱེད་དང་ཁྱེད་ཀྱི་ནང་མི་སྐུ་འཁོར་ཚོ་རྒྱ་གར་དུ་བཞུགས་རྒྱུའི་མཐུན་རྐྱེན་ཇི་དགོས་ ང་ཚོས་དགའ་སྒྲུབ་ཞུ་རྒྱུ་ཡིན། རྒྱ་གར་མི་མང་ནས་ཁྱེད་ལ་སྔར་བཞིན་གུས་བཀུར་ཞུ་རྒྱུ་ཐེ་ཚོམ་མེད། འཚམས་འདྲི་དང་བཅས། ནེ་རུ་ནས་ཕུལ། ཞེས་འཁོད་འདུག། རྒྱ་གར་གཞུང་གི་སྐུ་ཚབ་ངོ་བོར་ང་ཚོ་དགའ་བསུ་གནང་མཁན་ནི་ངོ་ཤེས་རྙིང་པ་སྐུ་ཞབས་པི་ཨེན་མེ་ནོན་རེད། ཁོང་ནི་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ཀྱི་ལས་སྣེ་ཞིག་ཡིན་ཞིང་། དེ་སྔོན་ལྷ་སར་ཡོད་པའི་རྒྱ་གར་གཞུང་ཚབ་ལས་ཁང་དུ་ཕྱག་ལས་གནང་མྱོང་བ་རེད། ཕེབས་སྒུག་ཞུ་མཁན་ཁོངས་ངོ་ཤེས་རྙིང་པ་གཞན་ཞིག་ཀྱང་འདུག་པ་ནི། སྤྱི་ལོ་1956ནས་སྤྱི་ལོ་1957ལོར་རྒྱ་གར་དུ་གནས་སྐོར་སྐབས། ངོས་ཀྱི་སྐད་སྒྱུར་ཀ་ཅི་བསོད་ནམས་སྟོབས་རྒྱལ་རེད། རྒྱ་གར་གྱི་ས་མཚམས་ནས་སྐབས་དེ་དུས་བྱང་ཤར་ས་མཚམས་སུ་གྲགས་པ། དེང་སང་ཨ་རུ་ནཱ་ཅལ་མངའ་སྡེ་ཟེར་བའི་ཁྱབ་ཁོངས་མོན་རྟ་དབང་གྲོང་རྡལ་དུ་བསྐྱོད། དེ་ནས་སྤྱི་ཟླ་4པའི་ཚེས་18ཉིན་འཇིབ་འཁོར་ཞིག་གི་ནང་ཏི་ཙི་པུར་གྲོང་རྡལ་དུ་སླེབས་འབྱོར་སྐབས། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་གི་གསར་འགོད་པ་མང་པོས་སྒུག་བསྡད་འདུག། ངོས་ཏི་ཙི་པུར་མེ་འཁོར་བབས་ཚུགས་སུ་འབྱོར་སྐབས། བཀྲ་ཤིས་བདེ་ལེགས་ཀྱི་བརྡ་འཕྲིན་སྟོང་ཕྲག་མང་པོ་འཕྲོད་འབྱོར་བྱུང་བས་སེམས་འགུལ་ཆེན་པོ་ཐེབས་ཤིང་། འཛམ་གླིང་ས་གནས་གང་སའི་གསར་འགྱུར་འགོད་མཁན་དང་པར་འདེབས་བྱེད་མཁན་བརྒྱ་སྐོར་ནས་ས་ཐག་རིང་པོ་དེ་འདྲར་ངོས་ཐུག་འཕྲད་ཐོག། ལོ་དེའི་གནས་ཚུལ་ཆེ་ཤོས་སུ་འབོད་པའི་བོད་ཀྱི་གནས་སྟངས་སྐོར་སྙན་དུ་ཡོང་ཚུལ་བརྗོད་བྱུང་། ངོས་ནས་གོ་སྐབས་བཟུང་སྟེ་འཛམ་གླིང་ཁྱོན་ལ་ཡང་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ངོས་རང་བཙན་བྱོལ་དུ་མ་ཡོང་ཀ་མེད་བྱུང་རྐྱེན་ཆ་ཚང་དང་། ལྷ་སར་མང་ཚོགས་རང་འགུལ་གྱིས་སྒེར་ལངས་བྱས་ཚུལ། ཡུན་རིང་རྒྱ་ནག་དམར་ཤོག་གཞུང་དང་ཞི་འགྲིག་ཡོང་ཐབས་ཇི་བྱས་བཅས་ཀྱི་ཐོག། ངོས་རང་རྒྱ་གར་ལ་ཡང་ཡོང་དོན་རྒྱ་ནག་དམར་གཞུང་གིས་བོད་བཙན་བཟུང་བྱས་པར་ངོ་རྒོལ་བྱ་ཆེད་དང་། འཛམ་གླིང་རང་དབང་རྒྱལ་ཁབ་ཁག་ལ་ཡང་བདེན་རྒྱབ་རེ་འབོད་ཆེད་ཡིན་ཚུལ་བརྗོད་པ་ཡིན། མཇུག་བསྡོམས་སུ། བོད་དུ་མི་གསོད་ཁྲག་སྦྱོར་གྱི་རྐྱེན་ངན་རིང་མིན་མཚམས་འཇོག་ཡོང་རེ་བྱེད་བཞིན་ཡོད་ཚུལ་འཁོད་ཡོད། ཉིན་གཉིས་རྗེས་པེ་ཅིང་གཞུང་གིས་གསར་འགོད་གསལ་བསྒྲགས་སྤེལ་བའི་ནང་། ཏཱ་ལའི་བླ་མའི་གསར་འགོད་གསལ་བསྒྲགས་ཟེར་བ་དེ་ནི་ཡིག་ཆ་རྩིང་རལ་དང་བརྗོད་དོན་འཁྱར་འཁྱོར་ཅན། རྫུན་དང་བུ་གས་གང་བ་ཡིན་ཚུལ་གསལ་ཐོག། ངོས་ལྷ་ས་ནས་ལོག་སྤྱོད་པ་ཚོས་ཁྲིད་ལུགས་བཤད་འདུག། བསམ་ཤེས་ཐུབ་ངེས་ལྟར་རྒྱ་གར་གྲོས་ཚོགས་འོག་མ་ལོག་ས་ཕ་ནང་དུ། གནའ་སྔ་མོ་ནས་འཕགས་ཡུལ་བྱང་རྒྱུད་དང་ཁྱིམ་མཚེས་ཡིན་པའི་བོད་ལ་བྱུང་མ་ཐག་གི་ཛ་དྲག་གནས་ཚུལ་ཐད་བགྲོ་གླེང་རྣོ་ངར་ལྡན་པ་གནང་འདུག། སྐབས་དེའི་རྒྱ་གར་གྱི་དབུ་ཁྲིད་མང་པོར་ཐུགས་ཕམ་དང་ལངས་ཕྱོགས་དེ་བླང་དོར་བྱེད་སྟངས་མ་ཤེས་པའི་ཚོར་སྣང་བྱུང་བ་དེ། སྲིད་དོན་པ་རྒན་གྲས་དང་རྒྱ་གར་རང་བཙན་འཐབ་རྩོད་པ་ཇ་ཡ་པར་ཀཱཤ་ནཱ་ར་ཡན་གྱིས་གསུངས་པའི་གསུང་བཤད་ཀྱིས་མཚོན་ཐུབ་པ་གཤམ་གསལ། བོད་ཀྱི་དོན་དུ་རྒྱ་གར་གྱིས་རྒྱ་ནག་དང་དམག་འཐབ་བྱ་རྒྱུའི་རེ་བ་སུས་ཀྱང་བྱེད་ཀྱི་མེད་ཀྱང་། དྲང་བདེན་དང་རང་དབང་ལ་ཡང་དགའ་བའི་མི་སུ་ཡིན་ཡང་འཛེམ་ཟོན་མེད་པར་འཇག་མ་ལ་ཡང་འཇག་མ་ཞེས་བརྗོད་རྒྱུར་གྲ་སྒྲིག་དགོས། བཙན་འཛུལ་གྱི་བྱ་སྤྱོད་ལ་ཡང་ང་ཚོས་ཅལ་ཅོལ་བཤད་བསྡད་ནས་ཞི་བདེའི་དམིགས་ཡུལ་འགྲུབ་ཐུབ་ཀྱི་མ་རེད། རྒྱ་མིས་བོད་བཙན་བཟུང་བྱས་པ་དང་ཞི་བདེ་དང་སྙིང་སྟོབས་ཅན་གྱི་མི་རིགས་འདི་དབང་དུ་བསྡུས་པ་ང་ཚོས་སྔོན་འགོག་དངོས་སུ་བྱེད་མི་ཐུབ་ཀྱང་། ཉུང་མཐར་ཡང་བཙན་འཛུལ་བྱས་པ་དང་སྟོབས་ཆེན་ཁྱིམ་མཚེས་རྒྱལ་ཁབ་ཅིག་གིས་ཉམ་ཆུང་རྒྱལ་ཁབ་ཅིག་གི་རང་དབང་ཁྱུར་མིད་བཏང་བའི་སྐོར་མཐའ་སྡོམ་གསལ་པོ་བཟོས་ཏེ་ཟིན་ཐོར་འགོད་ཐུབ་དགོས། ང་ཚོས་ཀྱང་དམར་ཤོག་རིང་ལུགས་ཀྱི་གདོང་འབག་ཧྲལ་རྒྱུར་ཐེ་ཚོམ་བྱེད་མི་རུང་། དེ་ནི་བསླབ་པ་ལྔའི་གྲོས་འདོན་གྱི་ཞི་འཇམ་ཞལ་རས་འོག་ལ་ཡང་སྦས་སྐུང་བྱས་པའི་བཙན་རྒྱལ་རིང་ལུགས་ཀྱི་ཀླ་ཀློའི་ངོ་གདོང་དེ་རེད། བོད་ནང་ད་ལྟ་ང་ཚོས་མཐོང་བཞིན་པ་ནི་བཙན་རྒྱལ་རིང་ལུགས་གསར་པའི་བྱེད་སྟངས་བྱེད་ལུགས་རེད། བཙན་རྒྱལ་རིང་ལུགས་གསར་པ་འདིས་གསར་བརྗེའི་ལྟ་བའི་དར་ཆའི་འོག་ཏུ་དཔུང་སྐྱོད་བྱེད་བཞིན་ཡོད་པས་རྙིང་པ་ལས་ཧ་ཅང་ཉེན་ཚབས་ཆེ་བ་ཡོད། ཅེས་གསུངས། གསན་མཁན་གྱི་གསན་གྲོགས་ལྷན་རྒྱས། ད་རིང་གི་དཔེ་ཀློག་ལྗགས་ཀློག་ཞུ་མཚམས་འདི་ད་ག་རང་ལ་ཡ་བཞག་བཞག་གི་ཡིན། ང་རང་རྣམ་པ་ཚོ་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། ལྷན་རྒྱས་གཟའ་མཇུག་སྤྲོ་བོ་ཡོང་བའི་སྨོན་འདུན་ཞུ་གི་ཡོད།